འཕྲད་དགོས། ཤིང་ལོ་ན་ཚོ་འདི་འདྲ་ཟེར་ནས་འཕྲད་དགོས། མཛུ་གུ་གཉིས་འཕྲད་དགོས། མཛུ་གུ་གཉིས། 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 དེ་གཞན་པ་གསུམ་པོ་ཕར་ལྷེ་ལྷེ་འདྲ་བཟོ་ནས་ཟེར་འདི་ནང་ལ། སྔོན་ལ་ནི་ཅི། ད་དང་པོ་དེ་ས་གཅིག་ཏུ་མ་ཟད། མགོ་མ་རྒན་ལགས་ང་ཚོ་རྩ་དགོས་མ་ནི། ཨ་ཡ། རྒན་དང་པོ་ཁྱེད་འདི་ལ་ལྟ་ནས་ཅི་ན་ཅི་འདྲ་དགའ་གྱི་རེད། རྒན་ལགས་ཀྱི་དང་པོ། ཧ་ཅི་དགའ་ལེ་མ་ནི་རྒན་ལགས། རྒན་ལགས་ང་ཚོ་ཆེ་ད་ཟེར་འདི་ནི། དང་པོ། འདི་ར་ཟེར་ར། ཟེར་ནས་བཟུང་། ཨ་རེད། དེ་ནས་འདི་ནང་ཚུར་ཡོང་། འདི་ར་ཟེར། ཁྲ་གོ་མ་ཟེར་གི། ཁྲ་གོ་མ་ཅི་འདི། ཅི་ཡོད་ད་རེད། དཔེ་རེད། ཨོ། འདི་ར་ཟེར། ད་ཐེ་མི་འདི་མོ་ཅི་འདི་ར་ཟེར་གི་རེད། ད། ད་མང་ཆེ་བ་དེ་ད་ར་རེད་ཤེས་གི་ད། ཨོ་རེད། ད་ང་ཡིན་དོ་ལེ། ཡ། ཨ་ཡོ་ད་ང་ཆ་ཚང་། ཨོ་ཡ། རྔ་མ། རྔ་མ་ཅི་འདྲ་འདྲ། འདྲ་རྔ་མ་འདྲ་ཞིག་པིན་པའོ། མི་ཤེས་ད་མི་ཤེས་ད། མི་ཤེས་ད་ཐལ་རླུང་དེ་གཏོང་སྟངས་འོ་དེ། རྫོགས་གི་རེད་ད། རེད་རེད་རེད། མཛུ་གུ་གཉིས་ཀྱི་འཇུ་གི་ཤིང་གི་གོ། མཛུ་གུ་གཉིས་གི། གཞན་པ་གསུམ་པོ་དེ་འདི་ར་ཟེར་ཚེ་ཟེར། ཀོ་ཐག་ཡོད་མེད་ཡིན་ས་རེད་རེད་གི། མཛུ་གུ་གཉིས། མཛུ་གུ་གཉིས་མ་འཇོན་ན་ང་ཚོ་ཡུལ་ཟིག་མང་ཆེ་བ་འདི་ར་ཟེར་ཀོ་དྲུག་གི་ར། ཀོ་གི་ར། མཛུ་གུ་གཞན་པ་འདི་ཚོ་ཡིན་ན་འདི་ར་ཟེར་ཚེ་ལྷེ་ལྷེ་ཟེར་བཞག་གི་རེད། སྟོང་ཆ་ཞིག་བཞག་ནས་སྟོང་ཆ་དེ་མ་བཞག་ན་ཡང་འདི་ནང་ལ་སྟོང་ཆ་ཞིག་བཞག་གི་རེད། སྟོང་ཆ་དེ་མ་བཞག་ན་འདི་ནང་ཡང་མི་ཆུ་ཡག་པོ་མ་རེད་མ་སོང་གི། ཡག་མ་རེད་ཟེར་མ་རེད། ཡག་མ་རེད། འདི་ནང་ལ་དེ། འདི་ང་ཚོ་ཤ་མ་གི་ཟེར་ར་ངར་ཤ་མ་གི། ཁོང་ཚོ་གི། མ་གི་ཟེར་ཕུ་རན་ཟེར་བཞག་ར། མ་གི་ཟེར། ག་ལེ། ཕུ་རན་གི་སྒོ་ང་། ག་ལེ། སྒོ་ང་འདྲ་ཅིག་བཞག་སྒོ་ང་ཤ་ཟེར་ཟེར་སྟོང་ཆ་ཅིག་བཞག་འདི་ཡིན་འདི་ནི་སྟོང་པ་ཅིག་བཞག་ད་ར་རེད། ཨ་ནི་གི་ང་ཚོའི་ཟ་ཡི་དྲི་ཟེར་དེ་ཤ་ཡི་དྲི་ཟེར་གི་དེ་ཚོའི་ཡི་སྨྱུ་གུ་གི་ཁ་ལ་ཡང་ཅིག་མི་འདྲ་ཅིག་དེ་ཚོ་ཡིན་སོང་དུ་ཡིན་སོང་ཟེར་ནས་ཁྱད་པར་མི་འདྲ་བ་གཉིས་ཡོད་རེད། དཔེར་ན་ད་འདི་ལྟ་བུའི་ན་འདི་འདྲ་ཟེར་ནས་ཚི་སོགས་དེ་ན་དབུ་ཅན་དྲི་ཟེར་ར། དབུ་ཅན་དྲི་ཟེར། ཆུང་པ་གྲོང་ཕོག་ཏུ་སོང་། ལགས་སེ་ལགས་སེ་ལགས་སེ། ད་ཡག་པོ་རེད་མ་དེ། ཡག་པོ་རེད་འདུག་ཡག་པོ་རེད་འདུག་ཉིན་སོང་སོང་འདྲ་དྲི་ཤིང་གི་གོ། ཨའི་ད་ར་ད་རེད། ད་རེད། ཨ་ར་ཚོགས་དེ་ད་ང་། དངོས་གནས། ཁྱོད་རང་ཡིན་དུ་བཀྲ་ཤིས་ལྷ་མཚོ་ཚོགས་ཆེ་ཞེས་འགྲོ། ད་ངས་མདོ་སྟོད་ཚུར་འགྲོ་ཡོང་རེད། ལགས་སེ། ད་འུ་ཚོ་དེ་ཡ། བཀྲ་ཤིས་བཀྲ་ཤིས་ཉི་ཧ་ལ་ཀ་ཀ་ཀ་ང་ཅིན་གཏོང་བཞག་དུ། སེ་ལི་དེ་དགའ་ས་རེད། ངས་ཀྱི་ལི་ཅི་གཏོང་ཧོ་རི་ཏེན་འདས་ང་པ་རི་ཀྲ་མི་ཀྲ་ང་ཨོ་ཡ་ཨོ་ཡ། ཀ་ཁ་ག་ང་ཇ་ཆ་ཇ་ཉ། ཏ་ཐ་ད་ན་བ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་བ་ཧ་ཡ། ར་ལ་ཤ་ས་ཧ་ཨ། ཨ་གི་ཨུ། ཨ་ཤ་ཇི་ཨུ། ཨ་འབྲི་མོ་ཨེ་ང་ན་རོ་ཨོ། ཨ་གི་ཨུ། ཨ་ཤ་ཇི་ཨུ། ཨ་འབྲི་མོ་ཨེ་ང་ན་རོ་ཨོ། ལྷ་གཅིག་ཀ་ནང་གོ་ཨུ་ཉི་རོ་འདུག་གོ། ཡ། ད་ཕལ་ཆེར་འགྲོ་ཚར་ཨ། ད་ཁྱེད་ཚོ་ལ་དགའ་འདུག་གོ། ད་ཡང་ཅི་འདྲ་གི་འོང་ས་མིན་གི། ད་ངས་མགྱོགས་ཀྱང་འགྲོ་ནོ་རེད། འབྲུག་པ་འདྲ་བྲིས་ན་ཇེ་ཡག་འགྲོ་པར་འདུག་ཞེས། ག་ལེ་བྲིས་ཨ། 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 ཨོ་ཡ། ག་བྲིས་ཨ། ག་ལེ་ག་ལེ། རྒན་གྱི་ཞྭ་ཐོ་རི་མོ་གི་ནང་དོན་གཙོ་བོ་དེ་ཅི་རེད། ནང་དོན་གཙོ་བོ་དེ་ང་ཚོ་ད་དཔེ་གི་ལས་བྱེད་ཆེན་མོ་བཞི་ཡོད་རེད། དེ་ནས་ད་ཅི་ད་རིས་སུ་མ་ཆད་པའི་གི་དེ་སྐྱེས་ཆེན་དེ་ཚོ་གི་གསུངས་བཞག་ཆོག་གི་ལས་བྱེད་མང་ཆེ་བ་དེ་ཡོད་རེད། ལས་བྱེད་ཨེ་ཡོད་མང་ཆེ་བ། དེ་འདྲ་ཡོད་རེད། ཨོ་རེད་རེད་རེད། མ་གཞི་བོད་ལ་ད་ཡིག་གཟུགས་200་ལྷག་ཅིག་ཡོད་རེད་གི་ལ། 230། ད་རུང་ང་ཚོ་གི་མང་པོ་བསྡུ་ཐུབ་ཡོད་ཀྱི་མ་རེད། བསྡུ་ཐུབ་ཡོད་ཀྱི་མ་རེད། ང་ཚོ་ཡིན་ན་དེ་གཙོ་བོ་ལས་ཀ་རང་རང་ལ་ལས་ཀ་བྱས་ཡོད་ར། རེད་རེད། དེ་ཞོར་དུ་རྒན་ཁོང་རྣམ་པ་གཉིས་ན་གཉིས་ཀ་དགེ་རྒན་རེད། རེད་རེད། དེ་ཞོར་དུ་དེ་འདྲ་བཟོ་བྲི་རྒྱུ་བཅུག་ཆོག་རེད། རེད་རེད། དེ་ནས་ཚོགས་འདུ་བཟོ་རྒྱུ་དེ་ཚོ་ཡིན་ན་ཅི་ཙི་ཙི་དཀའ་ལས་ཁག་པོ་འདྲ་རེད། ང་ཚོ་མི་སང་གི་དེ་ནས་དེ་ཡིག་གཟུགས་མང་པོ་ཞིག་ཚོགས་འདུ་བཟོ་ར། དང་པོ་ཚོགས་འདུ་བཟོ་རང་གི་སྦྱོང་གི་ར་གི་ཚོགས་རང་གི་སྦྱོང་གི་རེད། དང་པོ་རེད་རེད། དཔེར་ན་དེ་འདྲ་བོ་ལས་ཡིན་ན་ཁོ་ཤན་པས་བཟོ་རྒྱུ་ན་ཆོག་ར། རེད། ཡིག་གཟུགས་གཅིག་གཉིས་ཡོང་དུས་དེ་ཤན་པས་བཟོ་རྒྱུ་ན་ཆོག་རེད། ང་ཚོ་དེ་དེ་འདྲ་རང་རེད་མི་འདུག་དང་པོ་སྦྱོང་སྦྱོང་ནས་གཞི་ནས་ད་ཞྭ་ཐོ་རི་མོ་ནང་ལ་བ་ན་གཏན་ལོ་ཤ་ཤ་བྲི་དགོས་ར། རེད། དེ་འདྲ་བཞིན་དེ་དེ་ཙི་ཙི་ཡང་མི་རེད་སོང་ཡང་མི་རེད་སོང་སེམས་མ་ཚོགས། རེད་རེད། ཡང་མི་རེད་དོ། དེ་ཡུན་རིང་པོ་གྲུང་པོ་རེད། ད་མི་གཅིག་གི་ལོ་15་རེད། རེད་རེད། རེད་ལེ། རེད་པ་རེད། ད་དེ་ཕལ་ཆེར་ཉིན་རྟག་པར་བྲིས་འདུག་ཡོད་ལེ་རེད། མི་སུ་འདྲ་རྒྱ་ལ། ཕལ་ཆེ་བ་དེ་དེ་འདྲ་རེད། ད་ཕལ་ཆེར་ལོ་ལྔ་ནང་ལ་མཚན་ལ་མི་མ་ཉལ་ནས་ལ་ཕལ་ཆེར་ང་ཕལ་ཆེར་ཟླ་བ་གཅིག་འདྲ་ཞིག་ལ་དེ་མཚན་ཕུད་མྱོང་རྒྱུ་རེད། ད་ལོ་ལྔ། མཚན་ཕུད་ནས་འགྲོ། མཚན་མཚན། དེ་ང་ཚོ་རོགས་པ་ང་ཚོ་དེ་ཞྭ་ཐོ་རི་མོ་ཕར་གོ་རིམ་སྒྲིག་དུས་དེ་ཚོ་ལ་དངོས་གནས་ཀྱི་མཚན་ཕུད་ནས་ཐེངས་མ་མང་པོ་བསྡད། དེ་ནས་རྒན་ཚང་མ་ལྷུན་གྲུབ་ཡོང་ཚར་དུས་ལོ་ལྔ་གི་རྗེས་ལ་སེམས་པ་ཅི་འདྲ་དྲན་གི། སེམས་པ་ཧ་ལས་པ་སྐྱིད་པོ་འདུག་ལྷག་པར་དུ་ང་ཚོ་དེ་མི་རིགས་སློབ་འབྲིང་ནང་ལ་ཤང་ཐེངས་གཅིག་བཟོ་ཡིན། དེ་ནས་སློབ་མ་ཕལ་ཆེར། ཡོང་དུས་དེ་ཤེས་པའི་བཟོ་ཅན་ཆོག་རེད། ང་ཚོ་དེ་དེ་འདྲ་རང་རེད་མི་འདུག་དང་པོ་སྦྱོང་སྦྱོང་ནས་གཞི་ནས་ད་ཞབས་ཏོག་རི་མོ་ནང་ལ་བ་ན་གཏན་ལོ་ཤ་ཤ་བྲི་དགོས་པ། རེད། དེ་འདྲ་བཞིན་དེ་དེ་དེ་ཟེར། ཡང་མི་རེད་སོང་ཡང་མི་རེད་སོང་སེམས་པ་ཚོ། ཡང་མི་རེད་དོ། དེ་ཡུན་རིང་པོ་གྲུང་པོ་རེད། ད་མི་གཅིག་གི་ལོ་15་རེད། རེད་རེད་ལེ། རེད་པ་རེད། ད་དེ་ཕལ་ཆེར་ཉིན་རྟག་པར་བྲིས་འདུག་ཡོད་ལེ་རེད། ངལ་གསོ་འདྲ་རྒྱག་ལེ། ཕལ་ཆེ་བ་དེ་དེ་འདྲ་རེད། ད་ཕལ་ཆེར་ལོ་5་ནང་ལ་མཚན་ལ་མི་མ་ཉལ་ནས་ལ་ཕལ་ཆེར་ང་ཕལ་ཆེར་ཟླ་བ་གཅིག་འདྲ་ཞིག་ལ་དེ་མཚན་ཕུད་མྱོང་རྒྱུ་རེད། ད་ལོ་5་། མཚན་ཕུད་ནས་འགྲོ། མཚན་མཚན། དེ་ང་ཚོ་རོགས་པ་ང་ཚོ་དེ་ཞབས་ཏོག་རི་མོ་ཕར་གོ་རིམ་བསྒྲིགས་དུས་དེ་ཚོ་ལ་དངོས་གནས་ཀྱི་མཚན་ཕུད་ནས་ཐེངས་མ་མང་པོ་བསྡད། དེ་ནས་རྒན་ཚང་མ་ལས་འགྲུབ་ཡོང་ཚར་དུས་ལོ་5་གི་རྗེས་ལ་སེམས་པ་ཅི་འདྲ་དྲན་གི། སེམས་པ་ཧ་ལས་པ་སྐྱིད་པོ་འདུག་ལྷག་པར་དུ་ང་ཚོ་དེ་མི་རིགས་སློབ་འབྲིང་ནང་ལ་བཤམས་སྟོན་བྱས་བཟོ་ཡིན། དེ་ནས་སློབ་མ་ཕལ་ཆེར་2000་3000་དེ་འདྲ་ཅིག་ལ་དེ་ནས་བཤམས་སྟོན་བཟོ་ནས་ཁོ་ཚོ་ལ་ལྟ་ཐུབ་སོང་། དེ་ང་ཚོ་ངོས་ནས་བཤད་ན་དངོས་གནས་ཀྱི་ད་སེམས་དགའ་དགོས་པའི་དོན་དག་ཅིག་རེད། ཡིན་འགྲོ་ཡིན། དྲ་ཐོག་ལ་ཆ་རྒྱ་གྲུ་མོ་འགྲོ་ཐི་ལ། རེད་རེད་རེད། བཤམས་སྟོན་གང་རེད། ཨོ། ད་རྒན་ལགས། ད་རྒན་གྱིས་ད་གི་ཅི། ལགས་སེ། ད་ཁོ་ཚོ་ལ་ཅི་བསྟན་དགོས་པ་རེད། ད་ངོ་ཚ་མ་ནི། ཡ་རྒན་ཡིན་ག་ཡ་རྒན། ཅི་འདྲ་དེ་རྒན། ད་ཧ་ལས་པ་ཡག་པོ་འདུག་ག་དྲ་གྲོགས་ཚོ་ཅི་སྟེ་ཨ་ཅི་འདྲ་འདུག་ཇེ་ཆུང་འགྲོ་བཞིན་འགྲོ་ཇེ་ཡག་པོ་ཟེར། དེ་ནི་ཁྱོད་རང་ རྒན་ལགས་བཀའ་དྲིན་ཆེ། ཨོ་ཡ། རྒན་ལགས་བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སེ་ལགས་སེ། ལགས་སེ། ཐུགས་རྗེ་ཆེ། ཨ་ནི་ངོ་མ་རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ང་ཚོས་འདི་ནས་ད་རྒན་ལགས་ཀྱི་མ་འོངས་པའི་བྱ་གཞག་ཚང་མ་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ལགས་སོ། བཀའ་དྲིན་ཆེ། ཨ་ནི་ངེད་ཚོ་གི་ཡིག་གཟུགས་སྣ་ཁ་གསུམ་དེ་དགའ་སྐྱིད་གླིང་ཁ་ཟེར་རྒྱུ་དེ་ནི་ང་ཚོའི་གི་ལས་བྱེད་ཀྱི་ཚུལ་དུ་ངེད་ཚོས་ཁ་པར་འགྲོ་ལ་ཡིན་གོ་གི། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་གནང་། ཨ་ནི་རྒན་ཐུགས་རྗེ་ཆེ། གཞན་པ་དེ་ཚོ་གཞན་པ་དེ་ཚོ། ལག་ཆ་དེ་ཚོ། ད་ཡིན་ངས་དྲིན་དྲིན་དེ་ངོ་ཁུ་འགྲོ་ལ་ཡིན། ཨ་ནི་ཁོ་རང་དྲི་བ་གསང་སྒྲོལ་ཁུ་ཅིག་རྒྱ་རེད་རྒན་ལགས། ཡ་རྒན་ཚེ་རིང་ཁ་དྲོ། སྐུ་ཚེ་རིང་། རྒན་ལགས་བཀའ་དྲིན་ཆེ། རྒྱུགས་ཤོག་ཨ། ཁྱོད་ཚོ་འོང་ནས་སྐྲག་ཆེ་ལུགས་མེད་པ་དེ་ཨ། ཁྱོད་ཚོ་རྫིག་ཆེ་ལིང་ཚ་མ་རེད། ཡ་ཡ་ཡ། ཚང་མ་ཚང་གི་གོ། འོ་མེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ལྔ་ར། ཁྱོད་ཡིན་ས་མ་རེད། ལགས་སེ་ལགས་སེ། རེད་ད། དེ་རིང་འདྲ་བྱས་ན་ང་ཚོའི་དགའ་སྐྱིད་གླིང་ག་སྐབས་གསུམ་པའི་གི་ཆེས་མཇུག་མཐའི་གི་ཐད་གཏོང་དེ་རེད། ཨ་ནི་ད་ང་ཚོའི་མཉམ་དུ་ངོ་མ་ང་ཚོའི་ཕ་ཡུལ་གནས་མཆོག་དཀར་མཛེས་ནས་དགའ་སྐྱིད་གླིང་ག་ཕྱུག་པོ་གཏོང་ཟིན་ཡིན། དངོས་གནས་རེད། དངོས་གནས་རེད། དེ་ནས་ད་དེ་རིང་ཆེས་མཇུག་མཐའི་གི་ཅི་རེད་གོ་སེམས་སྡུག་འདྲ་ཅི་རེད་ཤག་རེད། ང་ཚོ་འདི་ང་ཚ་ཟིན་ནས་ཨ་ནི་གླུ་འདྲ་དེ་ནི་དངོས་གནས་དྲང་ནས་ཅི་ཚོད་དེ་ར་ཚ་སེམས་ནང་ཅི་ཆད་པ་འདྲ་རེད་ཟེར་རྫོགས་གི་རེད། དངོས་གནས་དྲང་ནས་ང་ཚོ་ཚོ་རོགས་པ་ནང་དྲན་དགོས་ཟིན་ནས་ངོ་མ་རེད་སོང་ད། དངོས་གནས་དྲང་གནས། རེད། ང་སེམས་སྡུག་ཤག་ནམ་ཆ་དེ་གི་སོང་མ་རེད་པ། ནམ་ཆ་དེ་གི་ནམ་ཆ་དེ་གི། ཨོ་སེམས་སྡུག་དྲགས། ཁ་རེ་ཨོ་སེམས་སྡུག་དྲགས། ང་ད་ལྟ་ང་ཡག་དང་དེ་ལས་དུ་ལ་དུ་ལ་ཙམ་ལ་ཏིང་ལ། ད་གི་ད་ཕ་ཆེ་སྡུག་དུ་མ་དེ་ནི། གཙོ་བོ་བསམ་གྲུབ་ཀྱི་གཅིག་སེ་ཆ་སྙིགས་རྩ་ཆེ་མི་ཡོད་སྐོར་ངའི་སོ་ང་ཅིག་རང་ང་ཆུ་ངས་ཆུ་སེན་ངས་ཆུ་སེན་ཅིག་རེད་གོ་སོ་ནམ་མགོན་པོ་དེ་ཅིག་སེ་དེ་ལས། ང་ཚོ་ད་དེ་རིང་ཆེས་མཇུག་མཐའ་གི་ཐད་གཏོང་རེད་ལེ། དེ་ནི་ང་ཚོ་གི་དགའ་སྤྲོ་གླིང་ག་སྐབས་གསུམ་པ་ཡོད་ཆེས་མཇུག་མཐའ་གི་ཉིན་མོ་ར། རེད། དེ་ནི་རྣམ་པ་ཚོ་གི་སོ་སོ་གི་དེ་ནི་མྱོང་ཚོར་འདྲ་རེ་བཤད་ཀྱི་རེད་དོ། རེད་རེད་རེད། ང་ཚོ་ཚེ་རིང་ལྷ་རྗེ་ས་ནས་འགོ་ཡིན་གོ། ཡ། ད་དེ་རིང་ང་ཁམས་པའི་བརྙན་འཕྲིན་ལས་ཁུངས་ཀྱི་གོ་སྐབས་དེ་འདྲ་ཞིག་ང་ཚོ་ཅི་ཞོག་དང་ཇོ་ལགས་དང་ཨ་ཅག་དང་ང་ཚོའི་གཅུང་མོ་དང་མཉམ་དུ་གླིང་ག་བཏང་ག་ཡོང་བྱས་རོགས་པ་མང་པོ་ངོ་ཤེས། སློབ་སྦྱོང་ལས་མང་པོ་ཞིག་སྦྱངས་ཐུབ་བྱུང་། ད་ག་འདྲ་ལབ་དགོས་མིའི་འཚོ་བ་ས་ནས་འདྲ་རེད་བ། མི་ལས་རེད། དུ་བའི་འགྲོ་གི་ཡོད། ཨ་ནི་སོ་སོ་ནས་རོགས་པ་ཡག་པོ་འདྲ་ཐུག་དུས་ཙམ་ནས་སོ་སོ་ལས་ག་འདྲ་ཞིག་ཡར་ནས་ཡར་དུ་ཡོང་ཡག་གི་འཚར་ལོངས་བྱེད་ཡག་གི་འདྲ་ཞིག་སྤྲད་ཙང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོའི་ཁམས་པའི་བརྙན་འཕྲིན་ལས་ཁུངས་དང་ལས་མི་ཚང་མ་ལོ་དང་ང་ཚོའི་ཇོ་ལགས་དང་ཨ་ཅག་དང་གཅུང་མོ་ཚང་མ་ལོ་མུ་མཐུད་ནས་ཚང་མ་ལོ་ཁྱིམ་ཚང་འཆམ་མཐུན་གཟུགས་པོ་བདེ་ཐང་ཨ་ནི་ཡག་ཐོག་ཡག་བརྩེགས་ཡོང་བའི་སྨོན་འདུན་དང་རེ་བ་ཞུ་གི་ཡིན། ལགས་སེ་ལགས་སེ་ལགས་སེ་ལགས་སེ། བཀའ་དྲིན་ཆེ། ཨ་ནི་ཁྱོད་བཟང་འགྲོ་ཡིན་གོ། ལགས་སེ། ཨ་ནི་ད་ཐོག་མར་ག་རེ་ཞུ་དགོས་རེད་ཟེར་ན། རེད། ང་ཚོའི་ལེ་ཚན་འདི་དངོས་གནས་དྲང་གནས་ཀྱི་ད་ནང་དོན་སྙིང་པོ་འདི་བྱས་ན་ཅིག་སློབ་སྦྱོང་དང་རིག་གནས་སློབ་གསོ། ཨ་ནི་ཅིག་དེ་ལུང་པ་མི་འདྲ་བའི་ད་ཅིག་རིག་གནས་དང་དེ་འཕེལ་རྒྱས་གཏང་ཡག་གི་དམིགས་ཡུལ་བྱས་བྱས་ད་ང་ཚོ་དེ་འཛོམས། ཨ་ནི་ནས་ལས་ད་ཅིག་ག་རེ་མི་ལ་ཡང་སློབ་སྦྱོང་རྐྱང་འདི་འདི་བྱས་དེ་ནི་ཡང་ལྟད་མོ་ལྟ་ནི་ཉོབ་པོ་ར། རེད། དེ་ཞོར་ལ་ཡང་ང་ཚོ་རྩེད་མོ་དེ་རྩེ། གད་མོ་དེ་ཚོ་ལངས་དེ་བྱས་ཨ་ནི། རྒྱ་གྲོ་མ་བརྐུས། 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 བྱས་དེ་ཆོག་པས། ལགས་སེ། ཡིད་དུ་འཕྲད། དེ་གས་བྱས་ང་ཚོ་གང་ག་ལོ་ད་ཅིག་ཉིན་མོ་ཟ་བ་དང་དེ་བྱས། དེ་ལས་ཀ་བྱེད་མཁན་དང་གང་ག་ལོ་སྐུ་ལས་ཁག་ཨ་ནི་ག་རེ་ཧུར་ཐག་ཧུར་ཐག་བྱས་ཨ་ནི་ལྷན་རྒྱས་ལོ་ཡང་ལེ་ཚན་འདི་བཟོས་པ་ཡིན། ཨ་ནི་བྱེད་དུས་ཙམ་པ་ད་ཚང་མ་ལོག་པའི་དགའ་པོ་ཡོང་པའི་སྨོན་འདུན་དང་ཨ་ནི་ཚང་མ་ལོག་བཀྲ་ཤིས་བདེ་ལེགས་ཡོང་པའི་སྨོན་འདུན་ཡིན། ལགས་སེ་ལགས་སེ་ཡོ། ཡང་ཚོགས་ཁ་སྒྲོན། དེ་ཐེངས་འདི་གི་དགའ་སྤྲོ་གླིང་ཁ་རུ་འཛུལ་ཞུགས་ཡོང་པ་ནས་དེ་ཁ་མི་ཉན་ཁྲི་ལ་བཀའ་དྲིན་ཆེ། དེ་གི་ད་ཨ་ཅེ་ཨ་ཅོ་ཚང་མ་གི་ང་གི་རོགས་ཡག་པོ་བྱོས་ཏེ་དེ་བཀའ་དྲིན་ཆེ། དེ་གི་ཁ་མི་ཉན་ཁྲི་གི་རྒྱབ་སྐྱོར་གི་ལས་ཀ་ལས་ཉིན་ཚང་མ་ཀ་ཚང་མ་ད་བཀའ་དྲིན་ཆེ་ཟེར། ཀ་ཐེ་དེ་ཀ་ཀ་ཐེ་ཨ། ཛི་པོ་ཀ་ཐེ། དེ་གི་ད་ཁ་མི་ཉན་ཁྲི་ཡར་རྒྱས་ཡར་རྒྱས་ཡར་རྒྱས་གཏོང་འགྲོ་ཟིག་གི་དེ་སྨོན་ལམ་ཞུ། ལགས་སེ་ཐུགས་རྗེ་ཆེ། ཡ་བསོད་ནམས་མགོན་པོ། ཡ་འོ་མགོན་པོ། ད་ང་མོ་ཅག་སེ་ཡོང་ཅི་ཞིག་མེད་ཡ། ཡ། དེ་འདི་དགའ་སྤྲོ་གླིང་ཁ་སྐབས་གསུམ་པ་ནང་རོགས་རམ་བྱེད་ནི་ད། དེ་ངེད་གི་གྲོགས་པོ་ཆ། ཁྱེད་ཀྱི་རྒྱབ་སྐྱོར་དང་ཐུགས་ཁུར་གནང་རོགས་ད་བཀའ་དྲིན་ཆེ། ཚེ་རིང་ནད་མེད། འོ་ཡ། ཡོ་ལྷ་ཅི། ཡ་ཐོག་མར་ངས་འདི་ནས་རྩྭ་ཐང་གི་དགའ་སྤྲོ་གླིང་ཁ་གི་མདོ་འཛིན་པ་དེ་གི་ལས་ཀ་བ་མི་སྣ་ཡོངས་ལ་བཀའ་དྲིན་ཆེ་ཞུ་ནི་ཡིན། དེ་ནས་ངས་ད་ལྟའི་ལས་གྲོགས་ཆ་ག་ཚང་མ་ལ་བཀའ་དྲིན་ཆེ་ཞུ། དེ་ནས་མཉམ་འཕྲིན་འཕྲུལ་ཆས་འགྲམ་གི་ལྟ་མཁན་གྲོགས་པོ་ཚང་མ་ལ་ཡང་བཀའ་དྲིན་ཆེ་ཞུ། འདི་ཉི་མ་འདི་ཆོ་ང་ཅག་གི་ལེ་ཚན་འདི་མང་ཟིག་ད་བརྙན་འཕྲིན་འདྲ་འདི་མང་ཟིག་བརྒྱུད་དེ་སོང་ནི་རེད། ཁྱེད་རྣམ་པས་དུས་ནམ་རྒྱུན་ངའི་ལས་ཀ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་། ལྷག་པར་དུ་དུས་ནམ་རྒྱུན་ཁྱེད་རྣམ་པས་བོད་ཀྱི་གླུ་གཞས་སྒྱུ་རྩལ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་ནོ་བཀའ་དྲིན་ཆེ་ཞུ། ཡོ། ད་ཐེངས་ཀྱི་ལེ་ཚན་འདིའི་ནང་ན་ཡིན་ན་ད་ཅིག་རང་ཉིད་ལ་ཆི་ཟེར་དགོས་ནི་རེད། ད་རིག་གནས་ཆི་ཟིག་ཧ་ཅང་ཞན་པས་ཡང་ཅིག་གླུ་དང་ལེན་ནོར་དེ་ནས་སྐད་ཆ་བཤད་ཉེས་སོགས་ཀྱི་ཁྱེད་ཅག་ལ་ཡང་ཅིག་ཐུགས་ཁུར་བཟོ་རྒྱུ་དེ་མོ་སོང་ཡོད་ན་ཐང་བསམ་གི། དེ་ཡིན་དུས་ངས་ཚང་མ་ལ་དགོངས་དག་ཞུ། དེ་གི་ཚང་མ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས།